你坐那行不嘛？那你怎么不去坐了？ ང་ཉི་མ་མཇལ་ད་ཁོ་ཕོ་ཁ་ཚ་ས་ནས་ཡོང་ཚེ་ཚེ་དང་སྨན་ཁང་ནང་ར་འདུག་དགོས་ཁུ་སི་གི་ཨ། དེ་ད་སྟོང་པ་ར་སང་སང་སྟོང་ར་གོ་ཅི་འདི་ཐམ། ཨེ་ཨ་ར་ཨ་གི། ཨ་ར་ཨ་གི། ཨ་ལོ་ལ་དུད་འགྲོ་བུ་ཟི་ར་ར་ཟ་མ་ཟ་ས་ཡོད་མ་དོ། ཡོད་རེད། འདི་ན་སྐལ་བཟང་མེ་ཏོག་གི་ཁ་ཐོག་ཐོག་རེད། འདི་ན་ཡོད་རེད། སྐལ་བཟང་མེ་ཏོག་ཟ་མ་གི་ངེད་གཉིས་བུ་ཟི་དུད་འགྲོ་བུ་གི་ཟ་མ་ཟ་ཞོར་ལས་རེད། ཨ་བུ་ཟི་ཡོད་རེད། བུ་ཟི་དུ་མ་ཡོད་རེད། བུ་ཟི་དང་། ཟ་མ་འདི་ན་ཟ་རྒྱུ་རེད། ངས་དེ་ནས་གཏོང་རེད། ཨོ་འགའ་འགའ་བོད་ཡིག་རྒྱག་ཡོང་། ཨོ་ད་ལྟ་ཁོང་པ་ཁོང་པ་ཁོ་ཚོས་དེ་ག་ནས་ཡང་འགྲོ་དགོས། ཨོ། ད་འགྲོ་གི་སོང་ཁོ་སོང་ངེད་གཉིས་ཀྱི་འགྲོ་རུ་ཟེར་ལེ། ཨ་ཡ་ཁ་ཚོ་ད་ངེད་གཉིས་ཁ་ཚོ་ས་ཡོད་ནོ་གོ་ནི་ཁྱེད་འགྲོ་ཁ་མོ་གོ་དེ་རེད། ད་འདི་རུ་ས་མགོ་འཆའ་ས་མགོ་ཕ་ཡོང་ཚོ་ཁྱོད་འདི་བསྡད་དོ་ལེ་རེད། ཡོང་འདི་ད་ཡོང་མ་ཤི་དུས་མགོ་འཁོར་འགྲོ། ཁྲུན་གི་གྲོང་ཁྱེར་རེད་ཟེར་ལེ། འདི་ཀུན་ལྡན་གྲོང་ཁྱེར་རེད། ཀུན་ལྡན་གྲོང་ཁྱེར། ཨ་ཡ་ཡ་ཡ། ད་འདི་ཐོག་ཡང་འགྱོ་དགོས་འདྲ། འདི་ཁ་ཚོ་ང་འགྲིམ་དུས་ས་མ་རེད་ལེ། ང་འདི་ལོ་ལ་འགྱོ་འགྱོ་ནི་མ་ད་དེ་ཆ་སྐྱིད་ད་ན་ན་ན། འདི་ཁ་ཚོ་ང་འགྲིམ་དུས་གོ། ཨོ་ཡ། ང་ཁ་ཚོ་འདི་འདྲ་ཅིག་དགེ་ལེ་ང་ཡོང་རྒྱུ་འགྲོ་མི་ཁ་རྒྱུ་འགྲོ། ད་འགྱོ་འདི་འདི་འགྱོ་འགྱོ་ནི་མེད་ས་ཅང་མ་རེད་དོ། ཡ་ཡ་ཡ་ཡ། ད་འོང་ཅི་ཡ། ཨོ་ཡ། འདི་འགྱིག་མ་ག་འདི་འགྱིག་ཡོད་མ་རེད། ཨ་ཏེར་མ་རེད། ཏེར་མ་རེད། ཏེར་མ་རེད། ག་ལ། ཨོ་འགོ་འགོ་འགོ་ད་ཡོད་ལ་འགའ་ཅི་ཟེར་གོ་ཏོ་ཡོད་ལ་རེད། ངའི་མོར་ས་ལ་ཤོད་ལ་འཛིན་པ་ལ་ཤོད་ལ་ཟེར་ཐང་། འགའ་ཨི་ས་ཀ་ཏོ་ཀ་ལ་ཡ་ཀ་བ་ཟ་ང་ཡ་གོ་མ་འདོན་པ་མེ་ཏ་ན་རུ་ཏོ་ག་ཨོ་འགོ་འགོ་ཨ་ལ་རྒྱུ་འགྲོ་ཆོག་རེད་ལེ། ཨོ་ད་འདི་རེད་འགའ་ལེ། ཁོང་ར་བོ་ཟི། དེ་ཁྱེད་ར་ཟ་ཞོག་གཅིག་གི་ནི། མོ་ར་ཟ་མ་དོ་དོ་ཡོད་སི། ཁ་ཚོང་ཁང་ནང་ལ་ཚེ་ན་ཚེ་ཞིམ་པོ་ར་ཡོད་སི། འགྲོ་ཡ་ང་ལིང་ཞིག་ཟ་ཆུ་སུ་སོང་སུ་སུ་གི་རེད། ཨོ་ཁྱེད་ཚོ། ད་ནོར་ཚར་ནི། ཨོ་ཡ་གར། འདི་ཟ་ཁང་ཡིན་ས་སྨན་ཁང་ར་ཡིན་ས་མང་གི་རེད། མ་རེད་མ་རེད་ཟ་ཁང་རེད། ད་འགྲོ་ན་ཚེ་རོ། ཨོ་ཡ་ཚེ་རིང་ཡོད་ཀྱི་ཨ། ད་ཐུ་མོ་གྲོང་སི་དུ་ཙམ་ཟ་མ་བོ་ཟི་ཟ་ཟི་ར་ཙམ་འགྲོ་ཞུ་མོ་ཞིག་གི་ལེ་ག་ར་ར་མ་ཅན་ད། ཨོ་ཡ། ཁུ་ཚོ་ལ་འདི་ཟེར་ཟེར། ཁྱི་སྟག་རེད། ཨོ་ཡ། ཁྱེད་ཉ་འདི་ནང་གི་འདུག་ད་འདི། འགྲོ་ཞིག་གི། ཨ་ངོན་ཁར་བ་འདི་ནང་འདི་ལ་སོ། འདི་ནང་ཅི་འདི་ཀོ་འདུག་མ་ད། ཨ་ངོན་ཁར་བ་འདི་ནང་ནས་ཤོག་འགྲོ་ཞིག་གི་ཤོག་སོང་ཆུ། ངོན་ཁར་བ་འདི་ནང་སོ་མ་ད་གོ་མ་ར་ཁ་སོ་ནི་ཅི་གི། ཨ། ཨོ་ཁ་ཤོག་སོང་ཆུ། ད་འདི་ནང་གོང་སོང་ག་ས་གོ། ཨ། འདི་ག་རེད། ཟ་མ་གོང་ཆེ་ཙམ་རེད། ད་ཅི། ཕོ་ཁ་ཚ་ཚ་མི་དྲན་ཁྱེད་ཀྱི་ཟ་ཡི་མི་གོ་གེ་པ་ཟ། ཟ་མ་ཞིམ་པོ་ཟ་གི། ཨོ་ཡ། ཨོ་ར། ཨོ་ཧོ། ཨོ་ཡ། ང་ཅག་རུས་པ་ཟེར་རྒྱུ་ལ། ཨོ། ན་ནི་རུས་པ་ཐིགས་པ་རེད་རོ། ཏོ་ཏོ་རེད་ཏོ་ཏོ་རེད། ད་རུང་ང་ཅག་ཐིགས་པ་འདི་འདྲ་ང་ཅག་ལོ་ཤས་འདྲ་ཟེར་ང་ཅག་ཕ་ཡུལ་གི་རྐྱང་པ་འདྲ་གི་ལེ། ཨོ། དེ་ཐིགས་པ་འགའ། ད་ལོ་ཤས་ཐིགས་པ་ཅིག་འདི་རུས་པ་ཐིགས་པ་ཅིག་ཨོ། རྗེས་མ་གི། ཨོ། ཨ། ཁྱེད་ཚོ་ལྷ་ས་ཡོད་སོང་ནས་ཤོད་རོགས་མ་རེད་ཤོད་མཐོང་རེད། རེད། ཤོད་གི། ཤོད་གི་རེད་ལེ། ཨ་ད་དྲན་ནོ། གི་རེད། ད་ད་དྲན་ནོ་ད་དེ་ནོར་ད་ཧ་གོ་ས་མང་། ཨ་ནོར་ཚོད་ནི་ཟེར་ན་ཡང་ཁྱོད་ལས་ད་ཅི་འདྲི་ཟོ་ཟ་མ་ནོར་ཁ་བ། ཟ་མ་ད་ཨ་ནི་སྐད་ཆ་དུ་མ་ན་ཙི་ཡོང་ར། ཨ་འོ་ཡ་མ་ན་ཙི་ཡོང་ཟེར་ལེ། ཨ་འགྲོ་ཞུ་མོ་གི་ལེ། ཅི་མ་ཟ། ཁྱེད་ཀྱིས་ཇ་ཅི་ཨོ་གི། ཇ་ཅི་ཨོ་ཟེར། ཇ་ང་ཅི་ཨ་འདི་འདྲ། ང་ཅག་ཇ་དོང་དང་ཇ་ནག་འདྲ་ཞིག་འགྲོ་ན་ང་ཅག་ད་ཇ་ནག་ཚོང་གི་ཇ་ནག་ཨ། རེད། ཀྲུ་ཇ་འགོ། ཀྲུ་ཇ་འདྲ་ཀྲུ་ཇ་འདྲ་འགོ། ད་དང་པོ་ཇ་ནག་ཁོང་ཁུ་ཤོག་རེད། ཇ་ནག་ཨ་ད་ནི་ནི་ཁུ་ཀྲུ་ཇ་ནག་ཁོང་ཁུ་ཤོག་གི་གི་ཨོ་ཡ། ཨོ་ཡ། ཡ། ད་ཕྱིན་ཚང་ཆང་དང་ཟེར་ཨ། ཨོ་ཡ། ཁོང་ཁུ་ཇ་རེད་འདུག་རེད། སུ་ཟ་མ་སོང་ཁུ་འདྲ་ཆུ་ལེ་རེད་ད། ཁུ་འདྲ་ཆུ་ཁུ་འདྲ། ཨོ་ཡ། ཟ་མ་སོང་ང་རྫུ་བ་དང་ངས་ཁུ་ནོ་ཁུ་ཡ། ཨོ་ཡ། མི་ཆ་ཁུ་འདྲ་ཆུ་ར། ང་རང་འདྲ་ཅོམ་པར་མུ་བུང་གི་ལེ། ཉ་རེ་བྲེ་རེ་ན་ཙང་འདྲ་གྲོང་ཚོ་རེ་རེ། ཨོ་ཤི་རེ། འདི་བུ་རུ་རེད་ག་ལེ། ཨོ་ཤི་མོ་ཤི་སོ། གྲུ་མ་འདུག་དེ་ད་ལྟ་དགོན་པ་ཚོ་ཁ་རྒྱག་རེད། ས་ཏུ་ཙམ་ཨང་གྲོ་མོ་གི་ལེ། འདྲ་མི་འདྲ་ཅི་ཅི་ས། རྒྱ་གར་ཡོད་བོད་ཟས་ཟོས་ཟིན་ངར་ཟ་ཡོད་ཚད་ཀྱང་སྐད་འདྲ་ལ་ཡོད་འདྲ་ནི། རྒྱ་ནག་ངར་ཟ་ཟ་མ་ཅི་རེད་ཟ་མི་ཟེར་གྱི་སྐད་འདྲ་ལ་ཡོད་ཚད་ཚར། རྒྱ་གར་ཡོད་ལ་འགྲོ་ཡོད་ལ་ཟེར་སྐབས་དུས་ད་ལྟ་རྒྱ་གར་ཡོད་ཟེར་ན་འདི་སུ་རོགས་ཟེར་གྱི་འདི་རུ་གྲོང་པ་ནི་ཅི་ཟེར་གྱི། ཁྲོ་ཅི་ཟེར་ཁྲོ་འདི། ཁྲོ་འདི་ཟེར། ད་འོང་བོད་སྐད་རྒྱལ་ཐང་ནང་མི་དེ་ཅི་ཟེར། སྤུ་ལྡན་ཟེར་གོ། ད་ལྟ་བ་ཟ་གི་འགྲོ། ཟ་མ་ཁམ་པོ་ཤོར། དོ་ངི་རེད་ག་འདི་ལེ། འགོ། ཤ་ཟ་ནས་ཨ་འགྲོ་ཚིག་ར་ཅིག་ཤ་ཁམ་པོ་ཚིག་ཨ་འགྲོ་ཤ་ཡིན་འགྲོ་བུ་ནོ་ཚོ་ལ་ཟ་ཡོད་ནོ་མ་ཤ། ནོ་མེ་མ་ཤ། ལོ་རུ་དབང་ར། ཟ་ར་ལོ་ཨ་ནོ་ཟ་ར་ལོ། ཧ་ཟ་ར་པོ་ཅིག་གང་། འདི་པོ། འདི་པ་ཅིག་ཆ་ཅིག་ཟ་ར་སོ་ཨ་ཙམ་ལ་ཧོ་ཅེ་དེ་ཤ་ནི། ཅི་ཤ་དེ། དེ་ད་ཟ་ར་ཅི་ཟ་གི་ནི་ཟ་གོ། ཟ་མ་རེད་ཁ་དེ་རེད་འདུག་ག་ད་ཟ་ད་ག་ནི་ཟ་གི་ཆ་མི་ཟ་གོ། ད་འདི་ཁ་ས་ཡིན་ནི་ཡིན་ཟ་གི་འདུག་ཀྱེ། ད་ཟ་ད་ཟ་མ་གོ་ད་འདི་ཟོ་ག་ག་དེ་བི་ཤ་ཡོད། དེ་བ་ཚོ་དེ་རིགས་མ་ཟ་རུ་བྱང་སོང་། ང་ཡི་ཅིག་སོང་ད་ཁེ་ར་ཡི་གི་ད། ངོས་ཟ་ཤ་ཚོ་རྒྱ་ཐ་མ་གང་དེ་ཨ་ནི། ལས་ཤམ་འདྲ་གོ་ཅི་སོ། ག་རེ། ད་འདི་འདྲ་ཅི་རེད་ཕ་ད་འདི་འདྲ་ཅི་ཡིན། ཨོ་དེ་ནང་ཟ་ད་ཁྱོད་ཤི་མ་ཅི་ད་འོ་འདི་ཅི་ཟ་གི་སོང་། ཀ་ར་རྡོ་ཟིན་ཡིན་ས་མ་ཤོ་རྡོ་ཟིན་ཡིན་ས་མ། གྲོ་མ་ཟ་ཟ་ད། གྲོ་མ་ཟ་ཟིན་ཡིན་ས་ས་ཨོ་ད་ཀོང་ཆུ་གྲོ་མ་ཟ་ཟིན་རེད་གི་འདི་ཟ་ད་ཆུ་མ་མ་གྲོ་མ་ཟ་ཟིན་འདི་རྒྱ་གྲོ་མ་ཟ་ཟིན་དེ་དེ་མ་རེད་གི། ཅི་ཟ་བར་དུ། ད་ཡོང་དུ་བར་དུ་གོ་མ་ཁ་ཡོང་། གོ་མ་ན་ཁ། ཁ་གྲོ་མ་ཟ་ཅི་ད་ཨ་རེ་ཅི་ཟ་བར། འགྲོ་རེད། འགྲོ། ད་འདི་འདྲ་ཁ་ན་ཁ་ཟ་ཁ་རྒྱ་གྲོ། ཁ་མ་འདི་ན་མ། ཨ་ཡ་གོ་མ་ཅི་ཟ་བར། གོ་མ་མོ་ཡོ་ཡོ། ཨོ་ཡ། དེ་འདྲ་ཚོ་མ་ཁ་འཇོག་ཡོད། འདི་བཙན་ཆུང་ག་རེ། ད་དོང་རུ་ཉི་མ། ཉེ་ང་ཅི་ལ་ཟ་ཆོག་ཟ་གི། ཨ་ལོ་བྲེ་གི་སེ་རིང་ཟ་ཟིན་གོ། གོ་མ་ཅི་ཟ་བར་མ། 200། ཨོ་གོ་མ་200། ཁོང་ཚ་ཟ་དོང་རུ་ཉི་མ་ར་ཅི་ཟ་ཆོག་ཟ་གི་ལེ། ཅི་མ་ཤ་ད་རུ་ཤོ་ཁྲིས། ཨ་ཡ།